ཨོ་ལོ་ཨོ་ལོ། སྨྱོ་བུ་སྨྱོ་བུ་མེད་ཚོ་ལེ། ཀ་ན་སྒོར་མོ། ལེ་སེ་ཨ་ཅེ་ལེ་སེ། དེ་ནི་ཚོ་མ་དེ་མ་མ་དེ་མ་མ་ཨ། ང་ཡི་མ་ངུ་དེ་ནི་ཚོ་མ་རེད། ཡ་ག་ཉ་དང་ཏེ་ཉ་དང་ཏེ་འདི་རེད། འོ་མ་དེ་དེ་སྨྱོ་བུ་དེ་ཚོ་འོ་མ་དེ་མ་དེ་ཁྱེད། ད་སྤྲད་ཚར། སྤྲད་ཚར་རེད་ལ། མི་དངོས་ན་ནི་མི་ང་ཚོ་ཁམས་ཕྱོགས་ཚོགས་པ་ཟེར་རྒྱབ་པ་ན། ཐེམ་པ་ཏོ་ཡོད་རེད། ཐེམ་པ་གཉིས་ཟེར་དུས་སང་ཉིན་ཡོད་ཟེར། ག་ན། ག་ན་ཡོད་རེད། ག་ན་ཡོད་རེད། ཕུག་ལ་ཞོན་ནས་དེ་ནས་རག་གི་མི་འདུག་དགོན་པའི་འོག་མ་དེ་ཁང་པ་ལོག་སོང་། ཁང་པ་ཁང་པ་ཁང་པ། ཁང་པ་དེ་ནས་མི་འདུག་ཕུག་བརྒྱབ་ནས་བསྡད་ཡོད་ད། མ་དེ་ཁང་པ་ཞིག་སོང་བས། ཁང་པ་གཅིག་ག་དེ་ནས་མི་འདུག་གང་ག་དེ་བྱས། ལགས་སོ་ལགས་སོ་ལགས་སོ། དགེ་ང་ཚོ་ལ་ལས་སོ་ན་ང་ཚོ་ད་རུང་ཡག་ཏུ་ན་ཁ་ལག་དུས་སང་ཉིན་ད་རེ་རེ་ལྔ་ཆ་ལྔ་ཆ་དུས་སང་རེ་ལྔ་ཆ་ལྔ་ཆ། ཨ་ཚོ་ངས་ད་ཅིག་བལྟས་ན་ཡང་། འོ་ཚོ་དེ་ནི་དེ་རེད། འོ་མ་དེ་ང་ཅི་མོ་གེག་དེ་གེ། འོ་ཙམ་ཉོས་པ་དངུལ་མི་འདུག་འོ་ཙམ་ཨ་ཁ་ཁ་ང་ཚོ་འོ་ཙམ་ད། འོ་ཙམ་ཚང་མ་ཟོས་ཚར། ཡ་སྒོར་མོ་1000་ཡོད་གོ། ཁྱོད་ནི་500་500་ཡིན་གོ་ཨོ་གོ། ཨོ་ཁེ། ཨོ་ཁ་མི་ཨོ། ངོ་མི་གོ་ཨོ་གོ་སེ་ཏོ་བཟོ་མི་གོ་མ་དེ། མི་ཤ་སུམ་ཐང་ཅི་དེ་ཅི་བཟོ་གི་རེད་དེ། ཟས་ཡིན་ཟས་ཡིན། དཀའ་ངལ་ཡོད་ན་ཁྱོད་རང་མི་ཤ་ཤ་ཚ་གོ་དེ་ཁྱོད་རྒྱུ་ཟིལ་མ་ཚ་ཁྱོད་བསམ་བློ་གཏོང་ང་རྒྱུ་མ་རེད་ཁྱོད་རང་། མི་ཤ་སུམ་ཅུ་དེ་ཚོང་རེ་དཔེ་ཡ་སྤུག་རེ་རེ་ལྷག་སོང་། ན་ཡོད་གི་མི་ཤི་ལི་ཚོད་ནས་ཡོང་རྒྱུ་དོན་དག་ཆུང་ཆུང་རེད་ཨོ་གོ། ཨོ་ཡ་ཨ་མེ། སེམས་ཕངས་ཕངས་བཟོ་མི་དགོས་ཨོ་གོ། ཨོ་ཡ་ཨོ་ཡ་ཨ་མེ། ཡོ། ཨོ་དེ་ན་ཁྱོད་རང་། ངོ་ཉི་མ་རེད་ད། ཨ་མ་ལགས་དེ་ཁུ་ཨ་ང་ཚོ་ཡོང་གི་ཡོད་དོ། འཛུལ་ཤོག་ཨ་མེ་བཀྲ་ཆོས། འཛུལ་ཤོག་གི་ཧྭ་ཡིན། ཨ་ས་མེ། འཛུལ། ད་ང་ཚོ་ཤ་ས་དོན་དག་ས་འགྲོ་དགོས་རེད་དང་། ཨ་ཙི་ད་གང་གི་ནས་ང་ཚོ་ད་འོ་དྲི་གཅིག་གཉིས་མ་ཉར་ཞིག་ཨ་ཡོ་དེ་འདྲ་དཀའ་མོ་རེད་ལ་ཡང་མང་ཚོ་ཁོ་ཚོ་ཁོ་ཚོ་ལ་འོ་དྲི་དེ་སང་གི་སྨྱོ་བུ་དེ་སང་གི་དེ་ཡོང་འཇོག་འོང་ལ་ཡང་ཡོད་ས་ནི་མི་མི་གདའ་ཟེར། ད་ཁོ་པ་ལོ་མ་དེ་ཟེར་ད་དྲག་རེ་རེད། སྒོར་མོ་1000་གི་ཡོང་འདྲ་ཉོ་ཟེར། འདམ་པ་ཆུང་ཆུང་ཁྲི་ཁྲི་ཡོད་དེ་ཕ་གོ་ཅེ་དང་འདམ་པ་ཆུང་ཆུང་ཙེ་ད་བི་ལ་ལ་ཤིང་བ་ལེ་མ་ཁ་ཁོང་པ་དེ་གི་ཤི་ལེ་ཁ་ས་དེ་རེ་རེད་ད། ངས་དེ་རིང་དེ་ན་སོང་དེ་དེ་ཀ་ཚོ་བ་དེ་ཚོ་ཚང་མ་ལ་དེ་ཀ་གང་གང་ལ་སྒོར་མོ་300་རེ་སྤྲད། སྤུག་རེ་50་རེ་སྤྲད། མི་གྲོང་རྒྱུ་ཅེ་ད་དེ་ལ་སྒོར་མོ་1000་ཅེ་དེ་སྤྲད་ཆུ་རེ་ངས་ང་ཚོ་དེ་ན་སོང་དེ་བཟོས་ཟེར། རྒན་ལགས་ཨ་ནི་ཁང་པ་དཀར་པོ་འདི་ལོག་མང་གི་ལེ་ཟེར། ཨ་ལོག་མང་གི་ཟེར། དེ་ནི་ཨ་འདི་གཞུང་གི་ཁང་པ་རེད་འདི་ལ་རེད་ད་ཅི་འདྲི་རེད་ཟེར་གི་སྒེར་གི་ཁང་པ་རེད་ཟེར། ཨ་ནི་སྒེར་གི་ཁང་པ་ཡིན་ན་ཕྱི་རྒྱལ་གི་ཁང་པ་འདི་ཚོ་འདི་འདྲ་གི་ལོག་འགྲོ་མི་སྐྱེ་སྐྱེ་ན་འདི་འདྲ་སྡུག་པོ་སྐྱེ་ཁོང་ཚོ་ཁེ་རེ་འདི་འདྲ་ཁང་པ་ཡོད་དོན་ངས་ག་འདྲ་རེད་ཟེར་བས། སྡེ་བ། ང་ཚོ་འདྲ་གི་མ་རེད་ཟེར། ང་ཚོ་ལས་ཀ་ལས་ཤེས་གི་ཡོད་མ་རེད་ཟེར། ལས་ཀ་ཐོན་གི་ཡོད་མ་རེད་ཟེར། ཁོ་རང་ལས་ཀ་རྐྱང་རྐྱང་ལས་ཚོང་ལས་རྒྱབ་འབད་བརྩོན་བྱས་ནས་ཁོ་རང་སློབ་དཔོན་ཆགས་སོང་གི་རེད་ཟེར། སློབ་དཔོན་ག་འདྲས་ཟེར་ན་ཁོ་རང་ཆགས་སོང་གི་ན་ཟེར་ལ་ཁོ་རང་ལ་བློ་ཁོག་ཡོད་རེད། དེ་ནས་ལས་ཀ་ཞིབ་པོ་ལས་གི་རེད། ཚོང་ལས་ཞིབ་པོ་རྒྱག་གི་རེད། ཨ་ནི་ཁོ་རང་སློབ་སྦྱོང་ཆགས་བསྡད་ཡོད་རེད། དེ་ནས་ཁང་པ་དེ་གོ་ཆེན་པོ་ལས་སོང་རེད་ཟེར། དེ་ནང་བཞིན་རེད། ང་ཚོ་དཔེ་སྟོན་ཆགས་ཟིག་ཡོད་ན། ས་གནས་འདི་ན་ལ་གང་ལྟར་ཀྱང་ཁྱེད་ཚོ་ཁང་པ་ཡག་པོ་ཅིག་ལས་ཏོ་ཡོད་ན། ཁྱོད་མི་སྡུག་ཁེ་ར་མ་ཅིག་ཤོག་ས་མ་གི་བུ་ལ་ཁང་པ་ཅོ་ཨ་བུ་ལ་ཡག་མོ་མ་ཅིག་ལས་མི་སྡུག་ཅིག་ཤོག་ས་མ་གི་ད་རེ་པོ་ཙེ། ཅོ་ཨ་ར་ད་མང་གི། ཨོ་དེ་ནང་བཞིན་ཀ་ཡིན་འདྲ་ཁྱེད་རང་ཡོད་གྲོགས་ཚོ་བསྟན་སྲིད་ཤོད་ན་མ་ཚོ་གི་ཁོ་གྱོང་གུན་དཔལ་འབྱོར་ཨེ་དེ་ཚ་གྱོང་གུན་འགྲོ་ས་མེད་གི། ད་དེ་འདྲའི་རེད། དཔེ་སྟོན་ཆགས་ཡོད་ན། སོ་སོ་དཀའ་ལས་རྒྱག་རྒྱུ་འབྲས་ཡག་པོ་སོང་སོང་ཚ་དེ་ཚོ་གི་ར་ང་འདུག་ས་དེ་མི་སྲིད་འདུག་ས་ཁང་པ་ཟེར་ཡ་དེ་རེད། ད་ས་མོ་ཅིག་ལས། ས་ཧྲིག་ཧྲིག་ཅིག་ལས། ཡོད་ད་ཆེ་མ་ཆེ་སྤྲང་མོ་ཆེ་མ་རེད། ད་ཟོག་བཙོས་དུ་མི་དགོས་ལུག་བཙོས་དུ་མི་དགོས། ད་དཔེ་ཟིག་ཧ་ཅིག་ཤོད་དུ་མི་འདུག་ས་དེ་སྤྲང་མོ་མ་ཉན་འདུག་ས་མི་དགོས་ཡོད་ན་ཡོད་མ་སྐྱོ་དེ་ཉེ་རེ་ཁོང་ཉེ་རི་ཟེར་ག་འདྲ་ལས་ཀྱི་བར་ཁོང་མ་ཆེ་ཚེ་ཕ་ལྷ་ཁོང་དུ་ལས་ད། ལ་རྒྱུ་ད་རྒྱུ་རྫོགས་རྒྱུ་དེ་ད་རུང་ཐུང་འདི་འདྲ་རེད་ལས་སོང་། ད་འོང་ཤེས་སོང་ཡིན་ད་ས་གནས་སོ། གཟི་སྤྲང་མོ་ཡོད་རེད་ཚོ་ཤེས་སོང་ག་ཡིན་ན་ཡང་སྐད་ཆ་དྲང་པོ་ཡིན། ཁ་ཤས་ལ་རྒྱུ་ཡོད་མོ་ཡོད་རེད་ཟེར་སོང་ག་འདི་པ་ཆུང་ཆུང་བཙལ་མི་འདུག་པ་གཟི་བཙོང་འདིར་ཁང་པ་ཡག་མོ་མ་ཚུད་ཉོ། མ་ཚུད་ཁང་པ་ཡག་མོ་མ་ཚུད་ཨ་ལི་ཀྱག་པ་ལ་དྲི་མ་ལས་ཡག་ན། སུ་གུ་ཨང་ཆོན་ཆོན་རེད་ལ་ད། ད་མ་རྫོགས་ཀྱི་ངས་དེ་གའི་ཁ་ཏ་བཤད་པ་འདྲ་མེད། མ་རྫོགས་ཀྱི་ང་སོ་ད་སུ་གུ་ཆུང་ཆུང་སུ་གུ་ད། སྐམ་མ་པ་ཆེན་ཤ་ཅི་མེད་ལེ་འདྲ་ད་རང་བཞིན་ཚང་མ་དེ་འདྲ་རེད་ལ་ཕོ་དུམ། ཡིན་ན་ཡང་ང་དེ་རིང་དེ་བསམ་བློ་དེ་ནང་ལོགས་ལ། རྗེས་ཕྱོགས་འཚོ་བའི་ཁྲོད་ནས་ང་ཚོ་ཁང་པ་ཅིག་ལས་ན། ཡིན་གཅིག་མིན་གཉིས་ཁང་པ་ས་ཆ་འདྲ་ཅན་ཟེར། ལས་དགོས་ས་འདི་ལས་སོང་ས་འདྲ་ཟེར། དེ་ལས་དགོས་ན་ཨ་འདི་མེད་ལ་ཅིག་ལས་འདྲ་འཇོག་མ་ལས། ཨ་འདི་ཅི་འདྲ་བཟོ་གི་རེད། འབད་བརྩོན་བཟོ། དཀའ་ལས་ད་སྡུག་རུས་བཟོ། ཐབས་ཤེས་བཟོ། སྒོར་མོ་ཟེར་གྱི་དེ། ཁྱོད་ཡིན་ན་མིན་ན་ཡོད་སུ་པོ་ཚོང་གི་སྒོར་མོ་བཟོ་རྒྱ་བཟོ་ཡོད་མ་རེད་ག་རུང་། སྤྲང་པོ་ཚོ་ཁུ་མི་ཆུག་རྫས་མ་ཡག་ལ་འོ་མ་རེད། སྤྲང་པོའི་གི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་གི་ཁྲི་ལ་བདག་པོ་མེད་ཟེར་ཁོ་རང་། སྒོར་མོ་ནི་འཛམ་གླིང་གི་རྒྱུ་དེ་སྲན་མ་ཡིན་ཟེར་ཁོ་རང་ད། བུ་ལ་འཇོན་ཐང་སུ་ཡིན་ན་སྒོར་མོ་དེ་ཁུར་གྱི་རེད། དེ་ལག་ལ་འགྲོ་གི་རེད། དངོས་པོ་རེད། སྒོར་མོ་ཟེར་གྱི་དེ་རེད་མ་ཟེར་གི་ཁྱེད་ཡིན་ནི་ཉ་གྲགས་ཟེར་གི་ཁུར་གྱི་མ་རེད་ད་སྒོར་མོ། སྒོར་མོ་ཤི་གི་སྒོར་མོ་རེད། ང་ཚོ་ཁྱེད་ཚོ་གི་རེད་གོ་ད། གཙོ་བོ་ནི་ད་ཕ་དེ་དེ་ཡང་ཨའི་ཁི་སི་ཚོང་འདྲ་ཕུག་དེ་དང་ཉི་ལྷུག་ཁ་གྲགས་བཟོ་ལྟ་འདྲ་རེད་འགྲོ་ཁོ་ཡོད་ན་ཐང་དེ། རང་ཡིན་ན། སྒོར་མོ་སྟོང་ཆེ་ཙམ་མེད་ལི་གི་ཁ་ལ་བཟོ་གི་ར། 2020་གི་ལོ་ལ་ང་ཁྲི་240་ལྷག་གི་བུ་ལོན་ཡོད། སྟོང་ཆེ་ཙམ་མེད་ལི་ཁྱོ་ག་ར། མཇུག་མཐའ་དྲི་མ་ས་གའི་ཁྲི་སྐབས་ལ་ཉིད་གི་མི་གྲ་གྲོང་རེད་དེ། ཡིན་ན་ཡང་ཟེར་གོ་རེད། ཨ་ཧ་ང་ཨེ་ང་འདི་འདྲ་ཁ། ད་ང་གནས་སྐབས་ང་ལང་འགྲོ་རྒྱུ་གི་མ་གི་མ་ཚིག་ང་འདི་ཚ་ང་ཧ་མི་འོང་ཡ་ཧ། 100%་ང་འདི་འདྲ་རེད་ཀྱི་མ་འདྲ་སང་ང་ལོ་ཕ་སི་པི་ཨ་ཡ་ལོ་འདྲ་ཚིག་ཧ། ཨེ་འོང་གི་འགྲོ་གོ་ཨར། གི་གོ། གོ་ར་འདང་གི། ལེ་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 གི། འོང་ཅི་ནས་གི་འདི་རེད། གི་ལེ་གི། ཨེ། གི་ཨེ་ལ་སོང་གི་འདང་གི་འདང་ཅང་གི་དེ། འོང་གི་འོང་ལ་སོང་ལ་སོང་གི་འོང་། ད་འདྲི་རེད་འདི་རེད་དགའ་དགའ་ཐམས་ཅད་དེ་ནས་ཡིན་ན་ཡང་ཟེར་གོ་རུང་དྲང་བདེན་ལ་གཞི་བཟུང་། ལས་རྒྱུ་འབྲས་ལ་གཞི་བཟུང་། ཨོ། རྒྱུན་རིང་པོ་ལ་གཞི་བཟུང་། ང་ཚོ་རྒྱུན་འཁྱོངས་ཡག་པོ་ཅིག་བཟོ། ཁྱོད་ལས་ཀ་དེ་ཁྱོད་རྒྱུན་འཁྱོངས་ཅིག་བཟོ་དགོས་ན། ཁྱོད་བློ་སེམས་དེ་ལ་ངེས་པར་དུ་བརྟན་པོ་ཅིག་ཡོད་པ་དང་། ཨ་ནི་སི་ཀ་འགྲོ་ཟེར་གི་ཁྱོད་ལས་ཀ་ཅིག་ལས་ན། ཁྱོད་100%་ཁྱོད་གྱོང་ར་ད་ཚོ་ཁྱོད་དུ་མོ། ཨོ་རྣམ་པ་ལྷན་རྒྱས་ཚང་མ་ཁམས་བཟང་། དེ་ནས་ང་ཚོ་ད་རིང་འདི་ནས་གཙང་གི་གདན་ས་ཆེན་མོ་བཀྲ་ཤིས་ལྷུན་པོ་དགོན་ནས། ཨོ་ད་ང་ཚོ་ཚེ་འདས་དུ་སོང་བའི་སྤུན་ཟླ་ཚང་མ་ལ་བསྔོ་སྨོན་དང་དེ་ནས་གནོད་འཚེ་ཕོག་ཁུལ་གྱི་དེ་ནས་སྤུན་ཟླ་ཚང་མ་ལ་སྐྱབས་འགྲོ་སྨོན་ལམ་དེ་འདྲ་བྱས་ཡོད། དེ་ནས་ད་རེས་ང་ཚོ་བདེ་འཇགས་ངང་ནས་དེ་ནས་ལྷ་ས་ལ་མར་འགྲོ་རྒྱུ་ཡིན་པས། ང་ཚོ་གི་གཞན་དེ་གི་ད་ལྟ་ཁྱེད་སྐད་འཕྲིན་ནས་ད་ཨ་ཝེ་མ་ཟའོ་ཆུ་དེ་ནས་ད་མཚམས་འཇོག་བཟོ་ཚར་རེད། དེ་ནས་ཁ་ཤས་ཀྱི་འོ་བརྙན་ཐུང་འགའ་ནས་ང་ཚོ་གི་ཨ་ཝེ་མ་ཟའོ་ཆུ་དེ་འདྲ་གི་ད་སྒོར་མོ་མགོ་སྐོར་གཏོང་མཁན་མང་པོ་ཞིག་འདུག་དེ་ནས་ཁྱེད་རྣམ་པ་ཚང་མ་གི་ཡིན་གཅིག་མིན་གཅིག་མགོ་སྐོར་མ་ཐེབས་པ་བྱེད་རོགས་གྱིས། ད་ང་ཚོ་གི་གཞན་དེ་མཚམས་འཇོག་བྱས་ཚར་ཡིན། ད་ང་ཚོ་ད་རེས་དང་བྱས་ནས་གཞིས་ཀ་རྩེ་ཉི་མ་བདུན་རེད་གོ། ཉི་མ་བདུན་རེད་དེ། དེ་དང་བསྟུན་ནས་དེ་ནས་བོད་མདོ་དབུས་ཁམས་གསུམ་གྱི་བོད་རིགས་སྤུན་ཟླ་རྣམ་པ་ཚང་མ་གི་རྒྱབ་སྐྱོར་དང་དོ་ཁུར་གནང་བ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཟེར་གྱི་ཡིན་ཨ། དེ་ནས་ད་རྒྱལ་ཁབ་ཀྱི་དཔེ་མ་སྲིད་པ་གི་དོ་ཁུར་ཡག་པོ་གནང་གི་འདུག་ཨ། དེ་ནས་ཁོ་ཚོ་ལྟོགས་ཤོར་ས་མ་རེད། འཁྱག་ཤོར་ས་མ་རེད། དཔེ་མ་སྲིད་པ་གི་ཡག་པོ་ཞིག་བྱས་འདུག་དེ་ནས་ཚང་མ་གི་བློ་བདེ། ཞི་བདེ་ལྷིང་འཇགས་ངང་ནས་དེ་ནས་སོང་བ་སྨོན་ལམ་བཏབ་རོགས་གྱིས་ཚེ་རིང་གི་ནང་། དེ་ནས་ཚང་མ་བཀའ་དྲིན་ཆེ། ཨོ་རྣམ་པ་ལྷན་རྒྱས་ཚང་མ་ཁམས་བཟང་། དེ་ནས་ཡ་ད་ལྟ་སྔོན་མ་གི་ཞལ་འདེབས་བརྗེད་ཉེན་ཡོད་ན་ཆུ་ལོག་ཤར་དགའ་པའི་གྲོང་ཚོ་ཟེར་ས་ཨེ་ན་ལ་ཡ་སྤུ་གུ་བཞི་བྱས་ཨ་ཕ་གཅིག་ལྷག་བསྡད་འགྱུར་ཞིག་འདུག་དེ་ནས་ཨ་མ་དེ་ནམ་རྒྱུན་ནང་གི་འགན་འཁུར་མཁན་ཚང་མ་མོ་རང་རེད་ཟེར། ཨ་ནི་ཨ་མ་དེ་མེད་པ་བྱས་སྤུ་གུ་ཆུང་ཆུང་དེ་འདྲ་ལྷག་ཞིག་ཨ་ནི་ཡ་ཆེན་པོ་དེ་ཚོ་ཆེན་པོ་ར་ཞིག་འདུག་དེ་ཡིན་ན་ལས་ཨ་ཕ་དེ་རྦད་དེ་ཐང་ཐང་ཞིག་འདྲ་མེད་འགྱུར་ལ་དེ་འདྲ་ཨ་ནི་ཁྱེད་རང་ཚོ། ཨོ་དེ་ནས་ཁྱེད་རང་ཚོ་ད་ལྟ་སྔོན་མ་གི་ཞལ་འདེབས་རྒྱབ་བྱས་ཡོད་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལོག་གི་ལམ་སང་ཨ་ནི་ལོག་མ་ཐེབས་བྱས། དེ་དོ་ཐུག་ཏན་ཏན་བྱས་གྲོང་ཚོ་རེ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 ་བྱས་སྐད་ཆ་ཡག་པོ་དྲི་རོགས་གནང་། ཨ་ནི་ད་ལྟའི་གི་ཁྱིམ་ཚང་དེ་དང་ཡ་ང་དགོས་ཡ་དེ་འདྲ་རེད་ཤག་ཨ་ནི་ཁྱེད་རང་ཚོ་གང་ག་ལོ་དེ་ནས་ལམ་ཁ་ལ་ཞལ་འདེབས་རྒྱབ་པ་ཡོང་མཁན་རྣམ་པ་ལྷན་རྒྱས་ཚང་མ་ལོག་གི་ཅིག་རོགས་པ་ཅིག་བཟོ་ཐུབ་རོགས་བྱས་ན་དངོས་གནས་དཔེ་ཡག་པོ་ཡོད་ས་རེད། ཐུགས་རྗེ་ཆེ། རི་བོ་ཧི་མ་ལ་ཡའི་དབུ་རྩེ་དགུང་ལ་རལ་ཀྱང་ཡར་ཀླུང་གཙང་པོའི་གཞི་རྒྱུན་ལྷུང་ལྷུང་དུ་འབབ་པའི་བསིལ་ལྡན་ཁ་བ་རི་བོའི་ལྗོངས་ལ་འཚོ་ཞིང་གནས་པའི་སྤུན་ཟླ་རྣམ་པ་ལ་ཁྱེད་རྣམ་པ་ཁམས་བཟང་། ད་དེ་རིང་ཁ་སང་ཡིན་ན། བཤད་མ་དགོས་པ་བཤམས་བཞག་པ་ནང་བཞིན་ང་ཚོ་མཐོ་སྒང་གི་ས་ཆ། གཞིས་ཀ་རྩེ་གི་མངའ་ཁོངས་དིང་རི་གི་ས་ཁུལ་ལ་ས་ཡོམ་གྱི་གནོད་འཚེ་ཡོང་ནས་ང་ཚོ་མི་མང་པོའི་ཚེ་སྲོག་ཤོར་པ་མ་ཚད་མི་མང་པོ་ལ་དཀའ་ངལ་ཡོད་པའི་སྐབས་འདི་ལ། དེ་ནས་ང་ཚོ་མདོ་དབུས་ཁམས་གསུམ་གྱི་སྤུན་ཟླ་ཡོངས་ཀྱི་བཀའ་དྲིན་ལ་བརྟེན་ནས་ང་རང་ཉིད་ཀྱི་དེ་ནས་ཞབས་ཞུ་སྒྲུབ་རྒྱུ་དེ་ང་རང་ཚོ་གི་དེ་ནས་འདི་ལྟ་བུ་གི་སློབ་ཆེན་གྱི་སློབ་མ་དང་དེ་ནས་ཁམས་པའི་བུ་མོ་བཀྲ་ཤིས་ཆོས་སྒྲོན་ངེད་གཉིས་ཀ་གི་སྣེ་ཁྲིད་ཞིག་བསྡད་ནས་ད་ཉི་མ་ཐེངས་ལྔ་པ་རེད། དེ་ནས་འདི་དང་བསྟུན་ནས་དེ་རིང་གི་དེ་ནས་སྐབས་སུ་བབས་པའི་གི་གཏམ་དུས་སུ་བབས་པའི་གི་ཆར་ཡིན་ན་རོགས་རམ་དང་རྒྱབ་སྐྱོར་བྱེད་མཁན་གྱི་སྤུན་ཟླ་ཡོངས་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་བ་དང་ཆབས་ཅིག་ཏུ། འགྲེམས་འཇོག་བཟོ་བསམ་མཁན་ཧ་ཅང་མང་པོ་དྲང་མོ་ཅིག་འདུག་དེ་རིང་ནས་འགོ་བཟུང་དེ་ལས་ད་འགྲེམས་འཇོག་ཚུལ་ལ་ལེན་རྒྱུ་དེ་ང་ཚོ་མཚམས་འཇོག་ཡིན། དིང་རི་གི་ས་ཁུལ་དང་དེ་ནས་ད་དཀའ་ངལ་ཡོད་ས་ཚང་མ་ལ་རང་རང་སོ་སོ་གི་ཅ་ལག་སྤྲད་ཚར་བ་མ་ཚད་སྒོར་མོ་ཡང་སྤྲད་ཚར་བ་ཡིན། དེ་དང་འབྲེལ་ཡོད་ཀྱི་ཁ་རྩང་དེ་རིང་ཉིན་ལ་ངེད་གཉིས་ཀྱི་ས་ལ་སྒོར་མོ་100་འོང་ཐོག་གི་སྒོར་མོ་ཁྲི་20་སོང་མ་སོང་ཚར་གྱི་དེ་དང་གི་དེ་ནས་བྲག་གི་ཞབས་ལ་ང་ཚོ་ལྷ་རྩེ་གི་མངའ་ཁོངས་ལ་དེ་ནས་ང་ཚོ་དཀའ་ངལ་ཏོག་ཙམ་ཡོད་མཁན་དང་དེ་ག་ནང་བཞིན་གྱི་སྒོར་མོ་མི་རག་མཁན་མི་ལ་ན་ཚ་དང་ཡང་ན་སྲོག་ལ་གོད་ཆག་དེ་འདྲ་ཡོང་ས་གི་ཏོག་ཙམ་འགི་ཟེར་གི་འདུག་དེ་ནས་ང་ཚོ་ལམ་འགག་ནས་མར་ཡོང་ནས་འདི་དག་གི་སྒོར་མོ་ཐམས་ཅད་ཁོང་རྣམ་པ་ཚོ་ལ་དེ་ནས་ཅ་ལག་རླངས་འཁོར་གང་ཡོད་དེ་འདྲའི་སྒོར་མོ་འདི་སྤྲད་རྒྱུ་ཡོད་དེ་འདྲའི་དེ་འདྲའི་ཡིན། དེ་ནས་སྤུན་ཟླ་རྣམ་པ་ལམ་ཁ་ནས་ཡོང་མཁན་ས་ཆ་འདི་ན་ལ་རྒྱབ་སྐྱོར་ཐུགས་ཁུར་བྱེད་མཁན་ཚང་མ་བྱ་བ་ལམ་འགྲོ་སྐུ་གཟུགས་བདེ་ཐང་མཛད་འཕྲིན་དར་རྒྱས་ནད་མེད་ཚེ་རིང་ཁྱིམ་ཚང་འཆམ་མཐུན་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་བ་དང་འབྲེལ་ཏེ་དེ་ནས་ཁྱེད་རྣམ་ཚོ་ལམ་ཁ་ནས་ཡིན་གཅིག་མིན་གཉིས་ཀྱི་གཟབ་གཟབ་དེ་འདྲའི་གནང་རོགས་ཞེས་ཁ་དྲོ་བཀྲ་ཤིས། ས་ཐག་རིང་པོ་ཅིག་ནས་ཡོང་གི་ཡིན་ན་ཡང་གི་ང་རང་ཚོ་རང་རང་གི་དཔལ་འབྱོར་གང་ཡོད་ཀྱི་ཅ་ལག་མང་པོ་ཅིག་ཁྱེར་ནས་ག་དེ་གསུམ་ཚར་ཅིག་ཁྱེར་ནས་ཨ་ནི་མང་པོ་ཅིག་སྤྲད་ནས་དེ་འདྲ་སོང་གི་ཡིན། དུད་ཚང་རེ་རེ་བཞིན་དུ་སྤྲད་ནས་ཉི་མ་དེ་རིང་གསུམ་རེད། ང་རང་ཚོ་ལ་ཡིད་ཆེས་ཡོད་རེད། འདིར་སྒོར་མོ་མང་པོ་ཅིག་ང་རང་ཚོ་ལ་ཕྱི་ཚོགས་ཀྱི་ཞལ་འདེབས་གནང་རོགས་ཞེས་ཟེར་ནས་དེ་རིང་སྲིད་སོང་། ཨ་ནི་ང་རང་ཚོ་གི་དེ་འདྲའི་ཚོར་གཅིག་མ་ཆད་པ་གཉིས་མ་ལུས་པ་གང་ག་ལ་ང་རང་ཚོ་དཀའ་ལས་བརྒྱབ་ནས་དེ་རིང་འགྲོ་གི་ཡོད། དཀའ་ལས་བརྒྱབ་པ་ལ་ཨ་ནི་ཅིག་གང་ཅིག་མི་འདུག་དེ་ནི་ཁྱེད་ཀྱི་ཚང་མ་གི་ཨ་འདྲའི་སྒོར་མོ་ཨ་འདྲའི་ན་ང་རང་སྒེར་གྱི་ཙམ་མ་ཡིན་པ་དཀའ་ལས་དེ་ང་རང་ཚོ་གི་རྒྱབ་ཞབས་ཕྱི་དེ་ང་རང་ཚོ་གི་བསྒྲུབས་ནས་མང་ཚོགས་ཀྱི་སྒོར་མོ་དེ་འདྲའི་རུ་འགྱོ་ཡིད་ཆེས་ཡོད་ན་རྒྱབ་འགྱོ་ཅིག་དེ་འདྲའི་ཡིན། ཁ་དྲོ་གཙོ་བོ་དེ་ལ་ཁྱེད་རྣམ་པ་ཚང་མ་སེམས་མ་ཕམ་བཅུག་ཡིད་མ་སྐྱོ་རོགས་བྱེད། དེ་ནི་ང་སེམས་གསོ་བྱས་ནས་ཨ་ནི་ང་རང་ཚོ་དེང་གི་ཡོང་གི་ཡོད། སེམས་མ་སྡུག་དེ་ནི་ང་ཚོ་ཚང་མ་འདི་མི་ཟེར་གང་ག་མི་རྟག་པ་རྐྱང་རྐྱང་རེད་ཨ་རེད། དེ་རིང་བསམ་བློ་བཏང་རོགས་བྱེད་ཨ། ཚེ་རིང་ད་ང་ཚོ་ཚང་མ་སྐྱིད་སྡུག་གཅིག་པ་བཟོ་ནས་ཨོ་དེ་འདྲ་དེ་འདྲའི་བཟོ་ཐུབ་ཡ་ཨ། ཡ་གྲོགས་པོ་རྣམ་པ་ཚོ་སྐུ་ཁམས་བཟང་། ད་འདུག་དེ་ཤོག་དེ་ཨ་འཇོག་རྒྱ་འཇོག་ཏུ་གི་འདུག་དེ་སོ་ཨེ་དེ་འདུག་ཁ་ལག་ཆ་ཁྲ་ཆ་ཁྲ་མ་དེ་དོང་ནས་འདུག་རྒྱ་ཆེ་མེད་སེམས་རེད་ད། ཡིན་ན་ཡང་གི་ད་ང་རང་ཚོ་གྲྭ་ཟུང་ཤང་གུར་ཚོན་ནང་ནས་ད་ཨ་འདི་གི་ཚབས་ཆེ་ཤོས་ནང་གི་ད་ན་ལ་ང་ཚོ་ཁ་ཚོ་རླངས་འཁོར་གསུམ་ཚ་དེ་ཅ་ལག་དེ་འདྲ་ཕོག་ཡ་རེད། ཡིན་ན་ཡང་གི་ད་ཨ་ན་ལ་ཡིན་ཚ་དེ་ད་འོང་ལ་ཕོག་ཕོག་སི་གཞུང་རང་གཞན་ཕོག་སི་རེད། ང་མི་ཕག་སྤྲད་གི་དེ་ཡིན་ན་ཡང་གི་ད་ད་ག་ཁ་ཤས་ཟེར་ཚུན་ཁ་ཁ་ཤས་ཟེར་ཅ་ལག་ཅིག་ཐོག་དེ་ཡིན་ན་ཡང་གི་ད་ནི་དན་རྒྱ་ཟེར་ན་དགོང་ཟེར་ན་ད་ཉི་ཤང་ཟ་མ་ཟེར་ན་རང་འདྲ་ལྟ་ཤོག་ཨ་ཉང་ཐམས་ཅད་འབབ་ཤོག་གི་ཨར། འགྲོ་བའི་ཤི་ཨར། ཨོ་བདེ་ལེགས། ཨོ་དེ་ནི་དེ་ཡིན། ད་ཡང་བསྐྱར་གི་སོ་ཕ་གཅིག་ཚུ་གཅིག་བའི་དེ་དང་འབྲེལ་ཡོད་གི་ད་དུང་ང་ཚོ་ལམ་འགག་ནས་ཨ་འདྲ་བཟོ་ཆི་ཟེར་གི་རོ་གོ་རྒྱབ་སྐྱོར་བྱེད་མཁན་གི་གྲོགས་པོ་མང་པོ་ཡོད་ས་རེད་ལེ། དེ་ཚོ་ཐམས་ཅད་གི་ང་ཚོ་ཁ་པར་དང་འབྲེལ་བ་བྱེད་ཤོག་ཨ། ཁ་པར་ཨང་གྲངས་འདི་ན་བཞག་ཡོད། དེ་དང་ས་གནས་འདི་སུ་གི་ད་དིང་རི་གི་ཀ་ཀ་ཀོ་ཀོ་ཨ་འདི་ས་ཁུག་ལུང་ཁུག་ཨ་ནི་ཁྱེད་རང་རྣམ་པ་ཚོ་དེ་འདྲའི་དཀའ་ངལ་ཡོད་འཇོག་ཡང་མེད་ས་ཁུག་ལུང་ཁུག་ཨ་ནི་མི་གང་ག་གི་མི་ཤེས་ས་དེ་འདྲའི་ཟ་ཡག་དང་གོན་ཡག་གི་ཨ་ནི་དཀའ་ངལ་ཡོད་འཇོག་དེ་འདྲའི་ཡོད་ན་ཐད་ཀར་དུ་འབྲེལ་བ་གནང་ཤོག་ངའི་ཁ་པར་ཨང་གྲངས་དེ་འདི་གི་མགོ་པར་ཡོད་སའི་འོག་དེ་ནང་ལ་ཨ་ནི་བཞག་ཡོད་ད། དེ་འདྲ་ཡིན། བཀྲ་ཤིས་བདེ་ལེགས། གྲབས་གྲབས། ཉི་མ་བཟང་དོག་ཤོག་ད། ད་སོ་སོ་སྐད་གྲགས་འགྲོ་སའི་ཆེད་དུ་ཡིན་ན་ལ་ང་ཚོ་ནམ་རྒྱུན་ནས་ཚོང་ལས་བྱ་བ་འགྲོ་བསྡད་དུས་ཡིན་ན་རེད། སྐད་ཆ་བཤད་སྟངས་ཡིན་ན་རེད། ད་དེ་ཚོ་སྐད་གྲགས་འགྲོ་གི་ཡོད་རེད་ར། དེ་ང་ཚོ་ཨ་འདྲ་ཡོང་དགོས་དོན་ཟེར་ཅི་མི་འདུག་སྐད་གྲགས་གཅིག་པོ་གི་ཡིན་ན་དེ་ད་ང་ཚོ་བོད་རིགས་སྤུན་ཟླ་དེ་ཚོ་ཤ་ཚ་མོ་སྙིང་རྗེ་རྗེ་ཡ་འདྲ། ངོ་མ་ཁྱོད་ཚོ་མི་ངོ་བོ་གི་མ་མཐོང་ན་མི་ཚེ། ངོ་མ་ཧ་ཅེ་ང་ཚོ་དྲ་ཐོག་ནས་ཅི་ཡོང་བལྟས་བསྡད་དུས་ལ་ཤ་ཚ་མོ་འདྲ་རེད་འདུག་དེ་ངོ་མ་དངོས་པོ་གི་ས་ཆ་སླེབས་ན་དེ་བས་ཀྱང་སྡུག་བ་འདུག་ཨ། ངོ་མ་སྣ་ཁུང་ན་ཚ་བཏང་ཡ་དེ་འདྲ་རེད་འདུག་དེ་ཡིན་དུས་དེ་ནས་ཚང་མ་གི་དོ་ཁུར་རྒྱབ་ཤོག་ད་ད་རེས་ངོ་མ་རོགས་པ་བཟོ་ཐུབ་ན་ཡ་ང་ཚོ་ནི་མུ་གེ་ཤེས་འགྲོ་མ་རེད། དེ་ནས་སྤུན་ཟླ་ཚོ་ལ་ཏོག་ཙམ་མོ་ཙི་སྐར་མ་གི་རྒྱ་མཚོ་ཆུ་ཐིགས་ཟེར་བོ་ད་ཚང་མ་གི་རོགས་རམ་ཅིག་བཟོ་རྒྱག་ན་ད་བོད་མདོ་དབུས་ཁམས་གསུམ་ལ་མི་མང་པོ་ག་ཚད་ཡོད་རེད། རུ་གོ་ཨ་བུ་དེ་དེ་ཚོ་ཚང་མ་གི་རང་གི་སེམས་བསམ་པ་སྒོར་མོ་གཅིག་ལོ་གཅིག་མ་ཚུགས་མ་བསྐུར་ན་ང་ཚོ་གི་ག་ལེ་ག་ལེ་ཡར་རུག་ཅིག་མང་པོ་རེད་ཡོང་དེ་གཅིག་ལ་ཕར་སྤྲད་རྒྱག་ན་ཕན་ཐོགས་འགྲོ་འདུག་དེ་ནས་ཚང་མ་གི་སྙིང་ཐག་པ་ནས་བཀའ་དྲིན་ཆེ་ཟེར་གྱི་ཡིན་ཨ། ད་རེས་ངོ་མ་རྒྱབ་སྐྱོར་དོ་ཁུར་སྤྲང་མོ་བཟོས་ཤོག་འོ་ཡ་དེ་ནས་ཁྱེད་ཚོ་ཚང་མ་བཀའ་དྲིན་ཆེ། དེ་ནས་འོང་ག་རེ་གི་ཕ་ཡུལ་ག་ནས་ཡིན་པ་ཆེ་ཆེ་རེད་མང་གི་རེད་མཐོང་སེ་རེད་ཟེར་གྱི་དེ་འདྲ་འདྲ་ལབ་མ་ཡོང་རོགས་གྱིས། ཐང་ལ་ད་ངོ་མ་ཨ་བུ་ངོ་མ་ཐང་ལ་མི་གཅིག་གིས་ང་ལ་ཁ་པར་སླེབས་སོང་། ཨ་ནི་ག་ནས་རེད། ཁྱོད་ཚོ་སྡེ་དགེ་རེད་པས་ཅི་རེད་མང་གི་ཟེར། ང་ཕ་ཡུལ་གོ་འཇོ་ཡིན། ངོ་མ་ཡིན། གོ་འཇོ་ད་གོ་འཇོ་ས་ངའི་རུང་མི་ཟེར་དུས་མི་ཚང་མ་གི་མི་སྡུག་ནོ་དྲང་མོ་ཤ་རེད། ཡིན་ན་ཡང་གོ་འཇོ་ས་ངའི་གི་མི་ཡིན་ན་ལོ་ལས་རྒྱུ་འབྲས་སོང་བོད་རིགས་སྤུན་ཟླ་ཚང་མ་ལ་དཀའ་ངལ་ག་ཚོད་འཕྲད་ན་ང་ཕ་ཡུལ་གཅིག་པ་ཡ་དགོན་པ་གི་བླ་མ་ཡིན་ན་རེད། སྤུན་ཟླ་མང་པོ་ཅིག་གི་ཏོ་ཁོ་རང་ཚོ་རུག་རུག་བཟོས་ཀྱི་སྒོར་མོ་མང་པོ་ཅིག་ལག་པ་ནང་འཇལ་ཤོག་དེ་ནས་ང་རང་གི་ཨ་ན་ཕར་ཚུར་སྦྱིན་པ་ག་ན་གཏོང་དགོས་ཟེར་ན་ཚང་མ་གི་དེ་འདྲས་བཟོ་ག་ར། དེ་ནས་ཁྱོད་ཚོ་གི་ཕ་ཡུལ་འདྲ་དང་དེ་ནས་ཆོས་ལུགས་དེ་འདྲ་གི་ད་གྲུབ་མཐའ་མ་བཟོ་བྱེད་ཨེ་ཤེས། དེ་དེ་འདྲས་བྱེད། ང་ཚོ་ཚང་མ་གི་ཤོག་རེ་རེ་བརྗོད་པ་རེད། དགེ་བ་ནི་དགེ་བ་རེད། དགེ་བ་ག་ཁྱེད་ཚོ་ག་ཚོད་བསྒྲུབ་ན་ཁྱེད་རྐང་གཅིག་ཡོད་མ་རེད། དེ་ནས་ཁ་ཤས་ལ་གོ་འཇོ་ཡིན་ས་ངན་ཡིན་ལབ་དེ་ཨ་ཡ་ད་མི་སྡུག་པོ་སྤྲང་མོ་ཡོད་རེད་ཟེར། ཁ་ཤས་ཀྱིས་དེ་འདྲ་ལབ་གི་འདུག་ད་སྐྱོན་གང་མི་འདུག་མི་སྡུག་པོ་ཡོད་ན་ཡིན་རྒྱ་མོ་ཡོད་ན་ང་ཚོ་གི་ལྷག་བསམ་ལྷད་མེད་ཀྱི་ལས་ཀ་ཅིག་ལས་སོང་ན་ངོ་མ་སེམས་མི་སྡུག་འདུག་ཨ་སྤུན་ཟླ་རྣམ་པ་ཚོ། དེ་ནས་ཁྱོད་ཚོ་ང་ཚོ་ལ་ཡིད་ཆེས་ཡོད་མི་ཚོ་གི་སྒོར་མོ་ང་ལ་ཅུང་ཤེས་སྤྲད་ཡོང་རེད། ང་ཚོ་གི་དེ་ལ་ལྷག་བསམ་ཟོལ་མེད་ཀྱིས་ཕར་སྤྲད། དེ་ནས་ཁྱོད་ཚོ་རྗེས་མི་བསམ་གི་ཡིད་ཆེས་མེད་ན་ང་ཚོ་ཐབས་ཤེས་ཡོད་མ་རེད་ར། ང་ཚོ་སྙིང་ནས་ཕར་བསྟན་ཡ་མི་འདུག་དེ་ནས་འདི་རེད་ད་བ་ན་ཞག་གོ་ད་བུ་ལེ། དེ་འདྲ་དཀའ་མོ། ལགས་སོ་ལགས་སོ། དེ་ནས་བཀའ་དྲིན་ཆེ། ཁྱེད་རྣམ་པ་ཚང་མ་གི་དོ་ཁུར་རྒྱབ་སྐྱོར་བཟོས་པ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཟེར་རྒྱུ་ཡིན་ཨ། དེ་ནང་བཞིན་ང་ཚོ་རྗེས་མ་ཡིན་ན་རེད། ག་ན་ས་ཆ་ག་ན་སོང་ན་ཚང་མ་གི་མཐུན་སྒྲིལ་ཅིག་བྱེད་ར། མ་ཚད་སྐར་མ་གི་ཡིན་ན་རེད། ཚང་མ་གི་རྒྱབ་སྐྱོར་དོ་ཁུར་ཅིག་བཟོ་ཐུབ་ན། བྱ་བ་བཟང་པོ་སྒྲུབ་མཁན་གྱི་མི་དེ་ལ་ང་ཚོ་གི་མི་དེ་ལ་རྒྱབ་སྐྱོར་བཟོ། ཨོ་བཟང་པོ་ལ་དཔའ་དར་མེད་ན་བཟང་པོ་དེ་ཇེ་ཉུང་། ངན་པ་ལ་ཆད་པ་མེད་ན་ངན་པ་དེ་ཇེ་མང་ཟེར། ང་ཚོ་བྱ་བ་བཟང་པོ་སྒྲུབ་མཁན་དེ་ལ་ཡང་སྨད་པ་རྒྱག་དེ་ནས་ཡང་ངན་པ་སྒྲུབ་མཁན་ལ་ལོས་རྒྱག་དང་ལོས་རྒྱག་ཨ་ཉག་ཚང་མ་ངས་ང་སྨད་པ་དེ་སྨད་པ་རྒྱག་ཡོད་མ་ཤེས། ཚུགས་དང་མ་ཐ་རེ་ཐོ་རེ་ཡོད་རེད་ལ། སྨན་ཡོད་ཐོ། རིག་གནས་ཡོད་ཐོ། འཇོན་ཐང་དྲང་མོ་འོ་མདོག་མདོག་ཅན་པོ་དཔལ་འབྱོར་ཏི་ཙ་ཡོད་མདོག་མདོག་ཅན་པོ་དེ་འདྲའི་མ་ཡིན་པ། དབྱེ་བ་དེ་སེལ་དགོས་ཀྱི་ཡོད་རེད། ང་ཚོ་ཚོ་མིག་ལྟ་དོ་རུ་ཏན་ཏན་ལྟ། མི་འདི་ལ་ངོ་མ་མི་རིགས་ལམ་ལུགས་གང་གི་ཆ་ནས་ན་ཁ་ཤས་ལག་ལེན་གང་གི་ཆ་ནས་ན་མི་འདི་ལ་འགྲིག་འདུག་ཆོག་འདུག་བསམ་ཚུལ་ཡོད་ན་དེ་ལ་མང་ཚོགས་ཀྱི་རྒྱབ་སྐྱོར། མང་ཚོགས་ཀྱི་རྒྱབ་སྐྱོར་ཞེས་བྱ་བ་དེ་ལ་མང་ཚོགས་ལ་ཞབས་ཞུ་སྒྲུབ་མཁན་མང་ཚོགས་ལ་བསམ་བློ་བཏང་མཁན་གྱི་མི་ཞིག་ཡོད་ན་དེ་ལ་ང་རང་ཚོ་གྲི་དེ་གྲི་དེ་གྲི་ཁྲི་ཨ་གྲི་དེ་གྲི་ཁྲི་དེ་འདྲ་རེད། ང་ཚོ་ལ་གྲི་ཁྲི་བྱེད་ང་ཚོ་གྲི་དེ་དྲང་མོ་ཡིན་ཟེར་ལེ་མིན་ཏེ་ད། ང་ཚོ་དྲ་རྩེ་མི་ཡིན་ན་རེད། ལས་ཀ་རེད། མི་མང་པོ་གི་ལས་མི་མང་པོ་ཅིག་མི་ཡག་པོ་བྱམས་སེམས་ཀྱི་ཇོ་རུ་ད་ཚོ་ཧ་ལས་ཧང་སོང་ཡ། དེ་རིང་མི་མང་པོ་འདུག་ང་ཚོ་འདི་རྐྱང་རྐྱང་རེད། ངོ་མ་རེད་འདུག་ད་ང་ཚོ་གི་ནམ་རྒྱུན་དྲ་ཐོག་ནས་རེད་མ་གཏོགས། ད་རེས་ང་ཚོ་བོད་ལྗོངས་ནས་ཨོ་ད་མལ་གྲོ་གུང་དཀར་ནས་ཟེར་མི་འདྲ་ཡ། དེ་ནས་སྟོད་ལུང་ནས་ཡིན་ཟེར་མི་འདྲ། ཁོ་ཚོ་གི་ངོ་མ་ལྷག་བསམ་ཟོལ་མེད་ཀྱི་ས་ཨེ་ན་འོང་། ཁ་ཚོ་ང་ཚོ་གི་བརྙན་ཐུང་དེ་ལ་བལྟས་ཀྱི་ཡོང་བ་ཡིན་ཟེར་གི་འདུག་ད་དེ་ཡིན་དུས། ད་ང་ཚོ་བརྙན་ཐུང་དེ་འདྲ་ཅིག་གོ་མི་མང་པོ་གི་ལྟ་ཐུབ་གི་ར། མི་མང་པོ་གི་ལྟ་ཐུབ་དེ་དེ་ཚང་མ་ལ་ཕན་ཐོགས་ཡོད་ད། ཞྭ་མགོ་འདྲ་འདྲ་མ་རེད། ཞྭ་མགོ་དང་འདྲ་འདུག་ང་ཞྭ་མགོ་དེ་དགོས། དེ་འདྲ་རེད་འདུག་དེ་གི་མལ་གྲོ་གུང་དཀར་དེ་གི་ཁྲི་བརྒྱ་སྐོར་འཁོད་ས་རེད། ཁྲི་བརྒྱ་སྐོར་འཁོད་ཡོད་ས་རེད། ཁྲི་བརྒྱ་སྐོར་འཁོད་ཡོད་ས་རེད། ང་ཚོ་ལ་དངུལ་རྒྱས་ས་མི་རག་དཀའ་ངལ་ཐུག་ཐུབ་པའི་སྐབས་ལ་དཀོན་མཆོག་གསུམ་གྱི་བཀའ་དྲིན་གྱིས་ཁོ་ན་ཚོ་ང་ཚོ་ད་ལྟ་ཅེས་བརྗོད། ཁ་མ་རྩ་སེམས། མ་རྩ་ཤེས་མ་འདུག་ཁ་ཐུག་དངུལ་ཁང་ནང་ནས་ཁོང་ཚོ་རྗེས་ཀྱི་ཁེ་ཡོང་གི་ཨ་ནི་དཀོན་མཆོག་གསུམ་གྱི་བཀའ་དྲིན་གྱིས་དེ་འདྲའི། ཁ་མེད་ཕན་མེད་དོ། འདྲ་ཁ་ད། དེ་འདྲའི་ཅིག་ཁུ་བསྡད་བྱ། དེ་ནས་ཚང་མ་གི་རོགས་རམ་དེ་འདྲའི་བྱས་ཞུ། དེ་ནས་སྤུན་ཟླ་རྣམ་པ་ཚང་མ་ངོ་མ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཟེར་ཡ་ཡིན། དེ་ང་ཚོ་བརྙན་ཐུང་དེ་ལ་ལྟ་ཅིག་ཁོང་ཚོ་ཡོང་བ་ཡིན་ཟེར་གི་འདུག་དེ་དེ་འདྲ་ཅིག་གི་ཕན་ཐོགས་རོགས་བྱས་ན་ངོ་མ་ད་ལྟ་ཨེ་འདྲའི་མགོ་ལ་ཕན་ཐོགས་དགོས་ས་རེད། ཚང་མས་ཤུགས་རྒྱག་དགོས་ན་ཨེ་འདྲའི་མགོ་ལ་རྒྱག་དགོས་ས་རེད། དེ་ད་དུ་ཅུ་ང་ཚོ་སོ་ལོ་བྱ་བ་སྒྲུབ་རྒྱུ་དེ་ཚོ་ལ་ཤུགས་རྒྱག་གི་རེད། བྱ་བ་བཟང་པོ་ག་ན་སྒྲུབ་ས་ཡོད་ན་མོ་ཙི་སྐར་མ་རྒྱ་མཚོ་ཆུ་དེ་རེད་ཨ། ཆེ་ཆུང་གནས་ཀྱི་མ་རེད། དེ་ད་གཟོད་ང་ཚོ་ས་ཆ་ཨེ་འདྲ་ཅིག་ལ་སླེབས་དུས་ཚང་མ་གི་མོ་ཙི་སྐར་མ་རྒྱག་ཨོ་གྲོགས་པོ་རྣམ་པ། དེ་ནས་ད་དོ་དགོང་དགོང་མོ་ང་ཚོ་ཨོ་ད་ཅ་ལག་མོ་ཊ་ཆུང་ཆུང་ཨ་འདི་ནང་ལ་ཨོ་ཅེ་ས་ཆ་ག་ས་ག་ལ་ཡ། ཨོ་དེ་ནས་ནོས་ས་ཕོ་སི་ས་ཆ་ག་ས་ག་ལ་སྐྱེལ་ག་ཕྱིན་པ་ཡིན། དེ་ནས་དོན་དུ་མོ་ཊ་གང་ཙམ་ཅིག་ད་ཨ་ན་སླེབས་སོང་། དེ་ནས་ཁོ་ཚོ་གྲོང་ཚོ་ནང་ནས་བཞག་ཡ་མི་འདུག་བཞག་ཆོག་གི་མི་འདུག་དེ་ནས་ད་ས་ཆ་ཨ་འདྲ་ས་སྟོང་ཅིག་ལ་བཞག་ཆེད་སྐབས་བཞག་ཡོད། ཨོ་ད་དོ་དགོང་དང་སང་ཉིན་གཉིས་ལྷག་འགྲོ་ས་རེད། དེ་ནས་སང་ཉིན་ཡང་ས་ཆ་ག་ས་ག་ལ་ཨོ་གནོད་འཚེ་ཕོག་ས་ག་ས་རེད། དེ་ག་ན་རེད་འདུག་ལྟ་ག་དེ་འདྲའི་འགྲོ་གི་ཐད་གྲོགས་པོ་རྣམ་པ་ཚོ། དེ་ནས་ད་རེས་ང་ཚོ་དགོན་པ་ད་ལྟ་ཟིང་ཁ་དགོན་དང་དེ་ནས་གཙང་པོ་དགོན་གཉིས་ཀ་ལ་ཞལ་འདེབས་དེ་ཚོ་མོ་ཙི་སྐར་མ་ཚང་མ་བརྒྱབ་ཚར་ཡིན། དེ་ནས་དེ་ཚོ་གི་བརྙན་ཐུང་ཡིན་ན་རེད་གང་ལ་གང་བྱས་ཡོད་དེ། དེ་ནས་དེ་འོག་གི་གྲོང་ཚོ་མང་པོ་ཅིག་ལ་ཡ་ད་ལམ་སང་ལམ་སང་ང་ཚོ་ཡང་གྲོང་ཚོ་མིང་དེ་ཚོ་ད་ལྟ་ཤེས་ན་བརྗེད་འགྲོ་གི་འདུག་ཨ་གྲོགས་པོ་རྣམ་པ་ཚོ། འདི་ནས་གང་ས་ག་ལ་མིན་ན་ད་མེད་པ་རེད་ས་ཁྱིམ་ཚང་ལ་ཡ་སྒོར་མོ་1000་རེ་རེ་ཞལ་འདེབས་བརྒྱབ་ཡོད། དེ་ནས་དུད་ཚང་ད་ས་ཆ་སྐྱོ་པོ་དེ་འདྲ་དུད་ཚང་ལ་ད་ག་ད་དེ་ན་ལ་གནོད་འཚེ་ཕོག་ཚར་དུས་ཚང་མ་ལ་ད་སྐྱོ་པོ་མི་འདུག་ཟེར་ས་གལ་མི་འདུག་ཚང་མ་དེ་འདྲ་གཅིག་པ་རེད་ཤག་ཨ་ནི་དུད་ཚང་རེ་ལ་སྒོར་མོ་300་300་གི་ཞལ་འདེབས། དེ་ནས་སྤུ་གུ་ཆུང་ཆུང་རེ་ལ་སྒོར་མོ་50་50་གི་ཞལ་འདེབས་དེ་འདྲ་བརྒྱབ་པ་ཡིན། དེ་ནས་དེ་ཡིན་དུས་དེ་ན་ད་ང་ཚོ་ད་ལྟ་ཅ་ལག་དེ་ཚོ་མར་ཅིག་སྐྱེལ། ཨ་ནི་ཡང་ད་དོ་དགོང་དགོང་མོ་སྤྲང་མོ་རེད་སོ། ཨ་ནི་སང་ཉིན་དོན་དོ་བསྡད་ཡ་རེད་ས་རེད་ཨ། སང་ཉིན་དགོང་དག་ཙི་ཡོང་མེད་ན་གནངས་ཉིན་ཞོགས་པ་ཙི་མི་ཙི་མ་ཡོང་ཡ་ར་ས་མ་རེད། དེ་ཡིན་དུས་ད་ཁྱེད་ཚོ་ཡང་ཞལ་འདེབས་བརྒྱབ་ཚར་མཁན་གྱི་སྤུན་ཟླ་ཡོད་ན། ད་ལྟ་བཀྲ་ཤིས་ཆོས་སྒྲོན་སྐད་འཕྲིན་ཨང་གྲངས་མགོ་དེ་ན་ཡོད། ཁ་པར་ཨང་གྲངས་5539་དེ་ཡིན། དྲ་མིང་ལས་ཀྱི་བསྐོས་ཐང་ཟེར་གི་ཡོད། ཨ་ནི་ཁྱེད་ཚོ་གི་རྒྱ་མཚོ་ཆུ་ཐིགས་སྒོར་མོ་10་མི་ཙི་མེད་ན་སྐུ་ཞབས་དོ། དེ་ནས་ང་ལ་ཡིད་ཆེས་ཡོད་མཁན་གྱི་སྤུན་ཟླ་ཚང་མ་ཟེར་ཡིན་གོ། དེ་ནས་ང་ཚོ་གི་ནད་པ་རེད། གནོད་འཚེ་ཕོག་ཡུལ་རེད། ཚང་མ་གི་ལག་པ་ནང་ལ་ཡ་འོ་ཡ་བསམ་པ་དཀར་པོ་ངང་ནས་འཕྲོད་ཐུབ་པ་བྱས་ཡོང་ཨ་ཚེ་རིང་གི་ནང་། དེ་ནས་ད་ད་རེས་དངུལ་སྤྲད་པའི་གི་བརྙན་ཐུང་དེ་ཚོ་ཚང་མ་ཡོད་ཨ། དེ་ད་ད་ལྟ་དེ་ནང་ལ་ཡ་སྒྲ་ཡག་པོ་མི་འདུག་ལ། ཁ་པར་གི་གློག་གསོག་ས་ཡག་པོ་དེ་འདྲ་རག་གི་མི་འདུག་ཨ་ནི་ད་དོ་དགོང་མར་སླེབས་སོང་ན་ཁ་པར་གི་གློག་གསོག་དེ་ཚོ་གི་བརྙན་ཐུང་ཚང་མ་ངས་གཅིག་དང་གཉིས་དྲ་བའི་ཐོག་ནས་བཞག་ཡོང་ཨ། སྤུན་ཟླ་རྣམ་པ་ཚོ། དེ་ནས་ཁྱེད་རང་ཚང་མ་བློ་བདེ་པོ་གནང་རོགས་བྱེད། དེ་ནས་ཚང་མས་གདུང་སེམས་མཉམ་དུ་ཤུགས་རྒྱབ་རོགས་བྱེད། བཀའ་དྲིན་ཆེ། ད་ང་ཚོ་ཚེ་འདས་རེད་ཚོང་པའི་གི་དེ་ན་སྤུན་ཟླ་མང་པོ་ཞིག་ལ་ད་ལྟ་མཆོད་མེ་དང་མཆོད་མེ་གི་ཞལ་འདེབས་དང་དེ་ནས་ད་སེམས་པའི་ཞལ་འདེབས་དེ་མི་འགྲོ་ཡིན་ཨ། འགའ་ཡང་ཐོན་རེད་གོ། ཡང་འགའ་དེ། ཨ་ནེ་ལགས་དེ་ཡིན་ན་ཨ་ནེ་ལགས་ཡིན་ན་ཁྱེད་ཚང་མ་རེད་གོ། ཨོ་ད་ཟེར་གི་དེ་རེད་ཨོ་ད། དེ་ན་ཡག་ཚ་མ་རེད། དེ་ན་ཡག་ཚ་རེད། 让他们一个人出来拿。 不要打扰他们，你放到这里就可以了，好不好？ 我们跟着他走是吧？我们跟着他走。 ཚང་མ་དེ་ན་ཡོད་ཟེར་ལེ། མཆོད་མེ་དེ་ཚོ་ཞལ་འདེབས་གང་ག་ལ་ཅིག་རྒྱབ་ལ་དེ་བཞག་བཞག་ཡིན་ལ། སེམས་ཁྲལ་མ་གནང་ཨ་ལ། སེམས་ཁྲལ་མ་གནང་ཨ་ལ། ང་ཚོས་ད་ལྟ་ད་ལ་བསྔོ་བ་སྨོན་ལམ་རྒྱབ་ཡོང་ཨ་ལ། སེམས་ཁྲལ་མ་གནང་ཨ་ལ། ཨ་བུ་ད་ཅི་སུམ། གང་ག་ན་ཡོད་རེད། ད་གང་ག་ན་ཡོད་མ་རེད། དེ་ཚོ་དེ་ན་སྤོ་གོ་ནང་མི་སོང་མེད་པ་རེད། ཨ་བུ། ཨ་ད་རེད། ཨ་ད་རེད། མཆོད་མེ་འདི་ཆ་སོང་། མཆོད་མེ་སྦྱིན་སྟེགས་ན་ཡོད་ལ། ད་དེ་ནི་མ་ཅི་འགྲོ་ད། འོ་ད་དེ་ནི་མ་ཅི་འགྲོ་ན། དེ་ན་མཆོད་མེ་ཞལ་འདེབས་ཕུལ་ཐུབ་ཐུབ་པ་རེད། དེ་ན་ཨ་བུ་དེ་ལ་ཤ་ཚ་ཁྱེར། མི་ལྔ་ཨེ། མི་ལྔ་དང་། ཁྱིམ་ཚང་གཉིས་ལ། ཁྱིམ་ཚང་རེ་རེ་ལ་ཁྱིམ་ཚང་གཉིས་གཉིས། དེ་ཚོ་གང་གི་ལོ་ང་ཚོ་གི་ད་བོད་རིགས་སྤུན་ཟླ་ཚོ་ཚང་མ་ལོ་གི་སེམས་པའི་ཁེ་ཏོག་ཙམ་ཅིག་ཡིན། ཨ་ནི་དེའི་སྒང་ལ་500་དོན་དག་500་ཅིག་བསྡོམས་1000་ཅིག་ར། 1000་ཡིན་ལ། ཨ་ནི་ང་ཚོ་གང་གི་ དེ་ཕྱི་མ་ཕྱི་མ་དེ་ཡོད་ཕྱི་མ་དེ་གི་ཕྱི་མ་མེད་ཟེར་ལ། ཕྱི་མ་དེ་ཕུལ་རོགས། དེ་ཡང་། ཁྱིམ་ཚང་གཉིས་ཁྱིམ་ཚང་གཅིག་ནང་ལ་མི་གཅིག་ཡོད་པ་གཅིག་ནང་ལ་མི་གཅིག་མི་བཞི་བྱས་ཏེ་འོ་མི་གཅིག་ཡོད། ད་ཁྱེད་རང་ཚོ་ང་ཚོ་གནང་རོགས་གནང་། ང་དེ་ནས་ཨ་མ་ལགས་སེམས་ཁྲལ་མ་གནང་རོགས་གནང་། དེ་ཚོ་གང་ལ་སེམས་ཁྲལ་ཁྱེད་ཙམ་གྱིས་དེ་རེ་རེ་ཕུལ་རོགས་གནང་། སེམས་ཁྲལ་མ་གནང་ཨ་ལ། ང་ཚོ་དེ་དུག་ལོག་དང་དུག་ལོག་དང་མཆོད་མེ་ཞལ་འདེབས་ཀྱི་དེ་སེམས་ཁྲལ་ཁྱེད་ཀྱིས་ཕལ་ཆེར་སེམས་ཁྲལ་ཁྱེད་ཀྱིས་སེམས་ཁྲལ་མ་གནང་ཨ་ལ། དགོང་མོ་ལ་དེ་ཚོ་ཡིན། དགོང་མོ་མ་གནང་ད་སེམས་ཁྲལ་མ་གནང་ཨ་ལ། ད་དགོང་མོ་མ་གནང་ཨ་ཁ་ཆེ་རེད་ཁྱེད་ཀྱིས་ཡོད་མ་རེད་ལ། ཁ་ཆེ། ཨ་ཅེ་རེད་ན་ཨ་ཅག་ད་ནི། ཨ་ཅག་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 དེ་ཕེབས་དང་། ཨ་ཅག་ད་ནང་ཤོག་གི། དེ་སྒོར་མོ་1000་ཅིག་ཡོད་ཨ་ཅག་སེམས་པའི་ཁེ་ཡིན་ཨོ་གོ་མ་དངུལ་ཨ་ཨ་ཅག་ཨོ་གོ་མ་དངུལ་ཨ། ང་ཚོ་ག་ཚོད་ག་ལ་བསྔོ་བ་སྨོན་ལམ་རྒྱབ་ཡོང་གོ་དེ་མཆོད་མེ་མཆོད་མེ་ཕུལ་ཡ་ཡིན། སེམས་ཁྲལ་མ་བྱེད་ཨ་ཨ་ཅག་སྐུ་མཁྱེན། སེམས་ཁྲལ་མ་བྱེད་ཐུགས་རྗེ་ཆེ་ཨ་ཅག་མ་དངུལ་ཨ་སྐུ་མཁྱེན་ཨོ་གོ་ཨ་ཅག་ང་ཚོ་མཉམ་པོ་ལ། ཨོ་གོ་ཨ་ཅག་ལ་མ་དངུལ་ཨ། སྐུ་མཁྱེན་ང་ཚོ་གང་ག་ལ་སེམས་པའི་ཁེ་ཡིན་སེམས་ཁྲལ་མ་བྱེད་ཨ་ག་ཚོད་ག་ལ་བསྔོ་བ་སྨོན་ལམ་རྒྱབ་ཨོ་གོ་ཨ་ཅག་འོ་ཐུགས་རྗེ་ཆེ། ཁྱོད་རྒྱབ་ཤོག་ཨ་ཨ་ཅག་ཨོ་གོ་སོ་སོའི་གཟུགས་པོ་ཅག་ག་བྱེད། ད་དེ་ནས་མ་འགྲོ། 1000་1000། ཨ་ནི་ནམ་འོང་འདུག་དེ་རེད་གཅིག་པ་དེ་ར་གཅིག་པ་དེ་ར། སྙིང་ཉེ་བའི་དྲ་གྲོགས་རྣམ་པ་དང་མ་ཚད། ཕ་ཡུལ་གཞིས་ཀ་རྩེ་ལ་གནས་པའི་དིང་རི་གི་ཡུལ་མི་སྤུན་ཟླ་རྣམ་པ་ལ། ཁྱེད་རང་ཚོ་སེམས་མ་ཕམ་ཡིད་མ་ཆད། ཁམས་པའི་ཕོ་གསར་གྱི་གྲ་སྒྲིག་བྱས་ནས་ད་ལྟ་ཁྱེད་རང་ཚོ་ལ་སྐྱིད་སྡུག་མཉམ་ཁུར་གྱི་བསམ་བློ་བཏང་ནས་ཡོང་རྒྱུ་གི་གྲ་སྒྲིག་བྱེད་ཀྱི་ཡོད། ཡིན་ན་ཡང་ང་དང་བསམ་བློ་ཁ་ཕྱོགས་གཅིག་པའི་གྲོགས་པོ་མང་པོ་ཞིག་གིས་ཁྱེད་རང་ཚོ་ལ་རྒྱབ་སྐྱོར་དང་ཐུགས་ཁུར་བྱེད་ཀྱི་ཡོད་ས་རེད། ཡིན་ན་ཡང་ཁྱེད་རང་ཚོ་ལ་ད་ལྟ་དམིགས་བསལ་གྱི་དགོས་མཁོ་ཆེ་བ་གི་དོན་དག་ག་འདྲ་ཡིན་མིན་ང་རང་ག་ཧ་གོ་མ་སོང་། ཡིན་ན་ཡང་གི་གཙོ་བོ་ས་སྒང་དེ་ན་མཐོ་ཞིང་ཨ་ནི་རླུང་ལྷགས་ཀ་ཧ་ཅང་ཆེ་པོ་ཡོད་ཀྱི་རེད། དེ་གི་གོན་པ་དེ་ཚོ་ཤུགས་ལ་ང་རང་གི་མང་ཙམ་ཤུགས་བརྒྱབ་ཡོད། ཡིན་ནའི་ད་ཐེངས་ཁྱེད་རང་ཚོ་མཁོ་དགོས་ཆེ་བ་དེ་ག་འདྲ་ཡོད་མེད་དེ་ཁྱེད་རང་ཚོ་གི་ཕི་ལན་གི་འོག་དེ་ན་ལ་ཡི་གེ་རྒྱབ་རོགས་གནང་། ཐུགས་རྗེ་ཆེ། ང་ཚོ་མི་འབྱུང་བ་མགྱོགས་པོ་མགྱོགས་པོ་དེ་རིང་ཡོང་གི་ཡོད་ད། བཀྲ་ཤིས་བདེ་ལེགས། དིང་རི། སེམས་མ་ཕམ། ཤུགས་རྒྱག་རོགས་བྱེད། ཆུ་མོ་ལ་ནི་ཁ་ཡ་ཡ་མདོག་དཀར་དཀར་ཡིན། རྡོ་ཤུལ་འདྲ་ནི་འོ་མ་དཀར་དཀར་ཡིན། ཡང་མོ་ལ་དཀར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 ་ཡིན། ང་ཚོ་བོད་པའི་སེམས་མ་དཀར་དཀར་ཡིན། ཀ་བ་ཀ་ར་ཀ་ཀ་ར་ཡིན། ང་ཚོ་བོད་པའི་སེམས་